དགེ་ཆོས་ཤེས་རབ་གླིང་དུ་བཞུགས་པའི་དྲ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་གི་ཡང་ང་ཅག་གིས་དེ་རིང་གི་སློབ་ཁྲིད་ད་ལྟ་འགོ་འཛིན་རྒྱུ་ཡིན། ད་གི་ད་འདི་ཉིན་ཁ་ཤས་ཀྱི་རིང་ལ་ཡང་ས་ཆ་སོ་སོ་ལ་གློག་མེད་ནས། དྲ་དང་གློག་གི་ད་ཅིག་ཆ་རྐྱེན་འཛོམས་མི་འཛོམས་དེ་འདྲ་ཡང་ཡོད་ས་རེད། དེ་ནས་ཅིག་དྲ་ཡོད་ན་ཡང་གློག་དེ་ནས་མི་འཛོམས་མ། ཡང་ཅིག་མང་པོ་ཟིག་གི་ཁ་པར་ནང་གློག་གི་མི་འདང་རྒྱུ་དེ་འདྲ་གི་གནད་དོན་ཡོད་ས་རེད། ད་ཡང་ཅིག་སློབ་ཁྲིད་དུ་མ་ཡིན་ན། ཡང་ཅུང་ཙམ་ཟིག་ཆི་ཟིག་འགོར་འགྱངས་ཡིན་སོང་ན་ཡང་མི་འགྲིག་གི། དེ་ཡིན་ན། དེ་ང་རང་གི་ཤེས་ཚོད་མ་ར་ཞུ་གི་འདུག་གི་ཡིན། དེ་ནས་ཅིག་ད་གི་གློག་དང་། དྲ་གི་མཐུན་རྐྱེན་འཛོམས་མི་འཛོམས་ཡོད་ནོ་ཚོ་ཡང་ད་དགོངས་དག་ཞུ་རྒྱུ་མ་གཏོགས། གནས་སྐབས་ཐབས་གཞན་མེད་གི་ཞུ་རྒྱུ་བོ་དེ་ཡིན། དེ་ནས་ད་ང་ཅག་གི་དེ་རིང་གི་སློབ་ཁྲིད་དྲ་ཟིག་ཡིན་ན། ད་མཁས་དབང་དགེ་འདུན་ཆོས་འཕེལ་ལགས། ད་བཙོན་ཁང་དུ་བཅུག་ནས་སྐོར། ད་དེ་ཞུ་བ། ད་དེ་ཞུ་བའི་སྐབས་རེད། དེ་ཡིན་ན་ད་ཁ་སང་གོང་དུ་བཤད་པ་དེ་རེད། ད་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཕྱི་ལོ་1944གི་ལོ། ད་ཟླ་བ་གཉིས་པའི་ནང་ནས་འགོ་བཟུང་སྟེ། དེ་ནས་རྒྱལ་རབས་དེབ་ཐེར་དཀར་པོ་རྩོམ་རྒྱུ་བོ། ད་དེ་ཧོར་ཁང་བསོད་ནམས་དཔལ་འབར་གི་ད་སྲིད་གཞུང་ལས་ཁང་གི་ནང་ནས། དེ་ནས་ད་ཅིག་མཚམས་བཅད་ནོ་ཡང་འདྲ་བོ་བྱས་ནས་ཟེར་གོ་ག། ད་མཚམས་དམ་པོར་བཅད་ནས། ད་དགེ་འདུན་ཆོས་འཕེལ་གྱི་ཕྱག་ལས་གཞན་པ་གང་ཡང་མ་གནང་གཅིག་ཏུ། དེ་ནས་རྒྱལ་རབས་དེབ་ཐེར་དཀར་པོ་རྩོམ་རྒྱུ་བོ་ལ། དེ་འབད་པ་བྱས་ནས་བཞུགས་པ་རེད། དེ་ནས་ལོ་དེའི་ཧོར་ཟླ་བཞི་པའི་ནང་ལ། ད་ཉིན་གཅིག་དགེ་འདུན་ཆོས་འཕེལ་གྱི་སྐུ་མདུན་ལ་ཧོར་ཁང་གི་སྐུ་མདུན་ལ་དགེ་འདུན་ཆོས་འཕེལ་ཡོང་ནས་ཟེར་གྱི་ར། ཧོར་ཁང་གི་ནང་དུ་ཡོང་ནས་ད་ཁོ་སང་ཉིན་ཁྲི་བྱང་གི་སྐུ་མདུན་དུ་གཅིག་འགྲོ་དགོས། དེ་ནས་ད་ང་རང་གཉིས་ཀ་ལྷ་ས་ལ། ད་ཁོང་རྣམ་པ་གཉིས་ཀ་དེ་ནས་ཧོར་ཁང་གི་ས་ནས་ནུབ་མོ་ཞག་གཅིག་ག་མཉམ་དུ་བསྡད། དེ་ནས་ཕྱི་ཉིན། ད་ཁྲི་བྱང་རིན་པོ་ཆེ་དང་། དེ་བཞིན་དུ། ད་སྟག་ལུང་བྲག་ཟེར་སྟག་བྲག། བོད་ཀྱི་དེ་ནས་སྡེ་པ་གཞུང་གི་ད་དྲག་དཔོན་སྟག་བྲག་གི་སར་ཡང་སོང་ཡོད་ས་རེད། དེ་སོང་ནས་དེ་ནས་ཁོང་རྣམ་པ་གཉིས་ཀ་མཉམ་དུ་ཕྱིར་ར། ལྷ་ས་ལ་ཡོང་ནས། ད་ཧོར་ཁང་གི་ས་ནས་བསྡད། དེ་ནས་ད་དགེ་འདུན་ཆོས་འཕེལ་ཁ་རྩང་། ད་དབང་ལྡན་དཔལ་འབར་ཕོ་བྲང་ཟེར་བ་ཁ་རྩང་གི་བཞུགས་ཤག་ཏུ་ཕེབས་སོང་བ་དེ་རེད། ད་ཁོང་རྣམ་པ་གཉིས་ཀ་ཉིན་དེར་ཁྲི་བྱང་རིན་པོ་ཆེ་དང་སྟག་བྲག་ལ་མཇལ་འཕྲད་བྱས་ནས་ཕྱིར་ཕེབས་ནས། ད་དགེ་འདུན་ཆོས་འཕེལ་རང་གི་ཁྱིམ་དུ་ད་ལོག་སོང་བ་རེད། ད་རང་གི་ཁྱིམ་ད་ལྟ་གི་དབང་ལྡན་དཔལ་འབར་ཕོ་བྲང་གི་ནང་ཕེབས་སོང་བ་རེད། ད་སྐབས་དེ་དུས། ད་སྡེ་པ་གཞུང་གི། ད་དགེ་འདུན་ཆོས་འཕེལ་ལ་དོགས་པ་ཟོས་ནས། ད་དགེ་འདུན་ཆོས་འཕེལ་འཛིན་བཟུང་བྱེད། འཛིན་བཟུང་བྱེད་ཀྱི་གྲ་སྒྲིག་དེ་རེད། ཁ་རྩང་གོང་དུ་ཞུས་མོ་དེ་རེད། ཧོར་ཁང་གི་བཤད་ཡོད་གི་མོ། ཡིན་རྒྱུ་ཉིན་དེར་སྟག་བྲག་གིས་དགེ་འདུན་ཆོས་འཕེལ་ལ་ཁྱོད་བོད་ཀྱི་ལོ་རྒྱུས་དེ་འདྲ་ཡག་པོ་ཟིག་བྲིས་ན་ཧ་ཅང་འགྲིག་གི། ཧ་ཅང་བཟང་གི་ཟེར་ནས། སྟག་བྲག་གིས་ཡང་ཁོ་ལ་དགའ་བསུ་བྱེད་གི་ཟེར་གྱི་དུ། སྟག་བྲག་གི་ཁ་ཙམ་ཟིག་རེད་མ་གཏོགས། དོན་ངོ་མ་སྟག་བྲག་དང་བཀའ་བློན་སོགས་ངན་འབྲེལ་གྱི་སྒོ་ནས་ཉིན་དེར་དགེ་འདུན་ཆོས་འཕེལ་འཛིན་བཟུང་བྱེད་ཀྱི་ཁོ་ཚོའི་སེམས་ན་ཁྲིག་ཁྲིག་བྱེད་འདུག་ཡོད་གི། དེ་ཟིག་ཡོད་ག། ད་དེ་དངོས་གནས་རེད། ཉིན་དེར་ད་དགེ་འདུན་ཆོས་འཕེལ། ཆི་ཟིག་རེད་ཟེར་ན། ད་བཀའ་ཤག་གི་བཀའ་ཕབ་པ་བཞིན་དུ་འཛིན་བཟུང་ཡིན་ནི་རེད། ད་སྐབས་དེ་དུས་ན་སྡེ་པ་གཞུང་གི་འགྲོ་སྟངས་འདྲ་བོ་ཆི་མོ་ཟིག་རེད་ཟེར་ན། གར་ག་མི་ཉེས་ཅན་ཟིག་འཛིན་དགོས་ན། དེ་ལ་བཀའ་ཤག་གི་བཀའ་ཕབ་ནས་མི་དཔོན་གཉིས་རེ་ལ། ད་མི་དེ་དེ་ནས་འཛིན་བཟུང་བྱེད་རྒྱུ་བོ་དེའི་བཀའ་ཕབ་གོ་གི། སྐབས་དེ་དུས་དེ་ནས་བོད་སྡེ་པ་གཞུང་གི་ད་སྤྲུལ་སྐུ་དཔོན་པོ་འདྲ་བོ་སྟག་བྲག་གི་དེ་ནས་བྱས་ཡོད་ནི་དེ་མོ་ཟིག་རེད། དེ་ལ་བཀའ་བློན་ད་རམ་པ། བཀའ་བློན་རམ་པ་ཟེར་གྱི་དང་། ད་ནི་བཀའ་བློན་ཀ་ཤོད་པ། བཀའ་བློན་ཟུར་ཁང་བ། བཀའ་བློན་དེ་ནི་ཕུན་ཁང་ཟེར་ནས། འོ་དེ་རྣམ་པ་གསུམ། དེ་རྣམ་པ་བཞི་རེད། བཀའ་བློན་བཞི། དཔོན་པོ་དེ་གི་ལྔ། སྟག་བྲག་གི་ལྔ་ཡོད་ནི། སྡེ་པ་གཞུང་གི་རྩ་བ་གཙོ་བོ་དེ་གི་གྲུབ་ཡོད་ནི་དེ་མོ་ཅིག་རེད། ད་དེའི་ཉི་མ་ཁོ་ཚོ་ཁ་ཐུག་ནས་གཙོ་བོ་ཀ་ཤོད་པ་གི། ད་མི་དཔོན། བཀྲ་ཤིས་དཔལ་རབ་ཟེར་གྱི་དེ་དང་ནི། དེ་ནས་མི་དཔོན་ཤག་བྱང་ཟུར་པ་ཟེར་གྱི་དེ་འདྲའི་མི་གཉིས་མངགས་ནས། ད་དགེ་འདུན་ཆོས་འཕེལ་ལྷ་ས་ན་ཡོད་ནི་རེད། དེ་རིང་མི་དཔོན་ཁྱེད་གཉིས་ཀ་སོང་ནས་ དགེ་འདུན་ཆོས་འཕེལ་ཡིན་ཚིག་མི་ཉན་འཛིན་བཟུང་བྱེད་དགོས་ཟེར། ད་བཀའ་ཤོད་པ་གི་བཀའ་ཕབ་ནི་རེད། ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་ཐམ་ཟེར་རྒྱུ་བོ་རེད། བོད་སྤྱི་གི་ཆེད་དུ་སྤྱི་དོན་གི་རྒྱལ་རབས་དེབ་ཐེར་དཀར་བོ་རྩོམ་ནས། ཁིར་ཚང་གི་ལོ་41་གི་འབད་པ་བྱེད་ཚ་བོ་བོད་སྤྱིའི་དོན་དག་ལ། ད་རྒྱལ་རབས་དེབ་ཐེར་དཀར་བོ་རྩོམ་རྒྱུ་བོ་དེའི་ཕྱོགས་འབད་པ་བྱས་ནས་དབང་ལྡན་དཔལ་འབར་ཕོ་བྲང་གི་ནང་ན། དབང་ལྡན་དཔལ་འབར་ཕོ་བྲང་དང་ད་རང་དེའི་མི་ཚད་གི་ནོར་བུ་གླིང་ག་གི་དེ་ནས་ས་གནས་སྲིད་གཞུང་གི་གཞུང་ལས་ཁང་གི་ནང་དུ་དེ་འདྲའི་ལས་ཀ་ལས་ནས་བཞུགས་ཡོད་པ་དེ་མོ་ཟིག་རེད། ཡིན་ན་ཡང་ད་གི་ད་བཀའ་ཤོད་པ་ལ་སོགས་པའི་སྡེ་བ་གཞུང་གི་ད་དགེ་འདུན་ཆོས་འཕེལ་འཛིན་རྒྱུ་གི་གྲ་སྒྲིག་བྱེད་དགོས་ནོ་དེ་མོ་ཅིག་རེད། ད་སྐབས་དེ་དུས་བཀའ་ཤོད་པའི་དམག་དཔོན་བཀྲ་ཤིས་དཔལ་རབ་དང་ནི་ཤག་བྱང་ཟུར་པ་གཉིས་ཀ་ལ་ད་སྐད་ཆ་ཆི་ཟིག་བཤད་ནི་རེད་ཟེར་ན། ད་ཁྱེད་གཉིས་ཀྱིས་དེ་རིང་ཡིན་ཚིག་མིན་ནི་དགེ་འདུན་ཆོས་འཕེལ་ས་གནས་གང་ན་ཡོད་ན་རྩད་གཅོད་བྱས་ནས། འཛིན་བཟུང་བྱས་ཡི་ད་སྣང་རྩེ་ཤག་གི་ཁྲིམས་ཁང་གི་ནང་ང་། འོ་དེ་ནས་ད་དོ་དམ་ཡེད་ཐུབ་དགོས། དགེ་འདུན་ཆོས་འཕེལ་གི་ཁོ་བཙོན་ན་འཛིན་རྒྱུ་གི་རྒྱུ་རྐྱེན་ཆི་ཟིག་རེད་ཟེར་ཁྱེད་གཉིས་དྲིས་ཡོང་ན། ད་དོན་དག་མང་པོ་ཡོད་དེ་དེ་ཚོ་ཁྱེད་གཉིས་ལ་བཤད་དགོས་དོན་ནི་མ་རེད། དོན་དག་གཙོ་བོ་ཆི་ཟིག་རེད་ཟེར་ན། ཁྱོད་རང་གི་ད་སྒོར་མོ་རྫུན་མ་ལས་བཞག་ཟིག་ཁྱོད་རང་ཕྱི་སོ་ལ་སོང་ནས་སྒོར་མོ་རྫུན་མ་ལས་བཞག་ཟིག་སྒོར་མོ་རྫུན་མ་ཚང་མ་སར་ནང་འདྲེན་ཡིན་ནས་ད་ལྷ་ས་ལ་སྒོར་མོ་རྫུན་མ་མང་པོ་ཐོན་ཡོད་གི། དེ་ཚོ་ད་དགེ་འདུན་ཆོས་འཕེལ་ཁྱོད་རང་གི་ནང་འདྲེན་ཡེད་གོ་ནི་ཡིན་ས་རེད། ཟེར་ནས་སྡེ་བ་གཞུང་གི་གཙོ་བོ་ཁྱོད་འཛིན་གྱི་དེ་གི་རེད་ཟེར་བའི་སྐད་ཆ་དེ་ཤོད་ཟེར། འོ་ད་དམག་དཔོན་དེ་གཉིས་ཀ་དམག་དཔོན་ད་ལྟ་བཀྲ་ཤིས་དཔལ་རབ་དང་ནི་ཤག་བྱང་ཟུར་པ་གཉིས་ཀ་ལ་བཀའ་ཤོད་པའི་སྐད་ཆ་དེ་བཤད་ནས་ཁོང་གཉིས་ཀ་མངགས་པ་རེད། ད་སྐབས་དེ་དུས་ཁོང་གཉིས་ཀ་ད་ཁོང་གཉིས་ཀས་དགེ་འདུན་ཆོས་འཕེལ་ས་གནས་གང་ན་ཡོད་ཡང་ཧ་གོ་ནི་མ་རེད། དགེ་འདུན་ཆོས་འཕེལ་ལ་ནག་ཉེས་གང་ཡོད་ཡང་ཧ་གོ་ནི་མ་རེད། ཡིན་ན་ཡང་ད་སྡེ་བ་གཞུང་གི་བཀའ་ཤག་ཚོས་དེ་འདྲའི་བཀའ་ཕབ་བཞག་ན་ཁོང་གཉིས་ཀས་ཀྱང་ད་དགེ་འདུན་ཆོས་འཕེལ་འཛིན་བཟུང་མི་བྱེད་རང་དབང་ཡོད་ནི་མ་རེད། ད་ན་ཁོང་གཉིས་ཀ་ཉིན་དེར་སོང་ནས། ད་དགེ་འདུན་ཆོས་འཕེལ་གི་བཞུགས་ས་གང་ཡིན་ལྷ་ས་ནས་དྲིས་ནས་རྩད་གཅོད་བྱས་ནས་ད་ཐ་མ་དགེ་འདུན་ཆོས་འཕེལ་གི་བཞུགས་ཤག་དེ་ཧ་གོ་ནི་རེད། སྐབས་དེ་དུས་ད་དགེ་འདུན་ཆོས་འཕེལ་རང་གི་གཟིམ་ཁང་ནང་ན་བཞུགས་མེད་གི་ཟེར་ད། དེ་ནས་ཡར་མར་དྲིས་ཡོང་དུས་འོ་ད་མདང་དགོང་ནས་ཧོར་ཁང་ཡོད་ས་ལ་ཕེབས་ཐལ་ཟེར་གྱི་སྐད་ཆ་དེ་གོ་དུས་ད་ཧོར་ཁང་ཚང་ལ་སོང་དྲིས་དུས་འོ་ད་ད་ནངས་སྔ་མོ་ནས་དགེ་འདུན་ཆོས་འཕེལ་དང་ཧོར་ཁང་གཉིས་ཀ་ཁྲི་བྱང་དང་སྟག་བྲག་ཡོད་ས་བུད་ཐལ་ཟེར་ནས་དེ་བཤད་ནི་རེད། ད་དེ་ནས་དམག་དཔོན་གཉིས་ཀས་སྒུག་བསྡད་དུས་ད་དགོང་མོ་ཐམ་ཟེར་གྱི་བོ་རེད། དགེ་འདུན་ཆོས་འཕེལ་དང་ཧོར་ཁང་གཉིས་ཀ་ཕྱིར་ཕེབས་ནས་ཧོར་ཁང་གི་ས་ནས་བསུ་བཅག་བསུས་ནས་དེ་ནས་ད་དགེ་འདུན་ཆོས་འཕེལ་ཚུར་དབང་ལྡན་ཕོ་བྲང་ད་ཁིར་ཚང་གི་བཞུགས་ཤག་ཏུ་ཕེབས་པ་རེད་ཟེར། ད་དེ་དུས་ལྷ་ས་གི་ཆུ་ཚོད་དུ་ད་3་པ་ཡར་མར་གི་སྐབས་རེད་ཟེར། ད་ཕྱི་དྲོའི་དུས་ཚོད་དེ་མོ་ཟིག་ཡིན་ས་རེད། ད་དེ་ནས་དགེ་འདུན་ཆོས་འཕེལ་ཁིར་ཚང་གི་བཞུགས་ཤག་ཏུ་ཕེབས་པ་གོ་དུས། ད་ཐམ་དམག་དཔོན་གཉིས་ཀས་འོ་ད་སྣང་རྩེ་ཤག་གི་གཉེར་པ་གཉིས་དང་དྲུང་ཡིག་པ་མྱི་གསུམ་མངགས་ནས་ད་དགེ་འདུན་ཆོས་འཕེལ་ཁྱོད་ཚུར་ར་ཤོག་དམག་དཔོན་གཉིས་ཀས་ད་དམག་དཔོན་གཉིས་ཀ་ད་ད་འདི་རི་མོ་དེ་ནས་ད་བཀྲ་ཤིས་དཔལ་རབ་དང་ཤག་བྱང་ཟུར་པ་གཉིས་ཀ་རི་མོ་འོ་ད་ཁྱོད་ཚུར་ར་ཤོག་ཟེར་ནས་དེ་འདྲའི་བཤད་དེ་ད་དགེ་འདུན་ཆོས་འཕེལ་ཡོང་ཡོད་ས་རེད། ཤག་བྱང་དང་ཟུར་པ་འདི་ཤག་བྱང་ཟུར་པ་དང་བཀྲ་ཤིས་དཔལ་རབ་གཉིས་ཀས་ཟུར་ར་ཡོང་ཟིག་ད་དེ་ནས་ད་ཁོང་གཉིས་སྐད་ཆ་ཞིག་བཤད་དུས་ཟེར། ད་ཁྱེད་སྡེ་བ་གཞུང་གི་འཛིན་བཟུང་བྱས་ཟེར་ནས་ཁོང་གཉིས་དེ་གི་བཏང་བ་ཡིན། ད་སྐབས་ཁྱོད་སྣང་རྩེ་ཤག་གི་ད་བཙོན་ཁང་གི་ནང་དོ་དམ་བྱེད་དགོས་ནི་རེད་ཟེར་ནས་ད་ཁོང་གཉིས་དགེ་འདུན་ཆོས་འཕེལ་ལ་སྐད་ཆ་དེ་བཤད་པ་ཡིན་དུས་ཡིན། ད་དུང་ཁྱེད་རང་ད་འཛིན་བཟུང་བྱེད་དགོས་པའི་རྒྱུ་རྐྱེན་འདྲ་ཟིག་ཡིན་ན། ད་བོད་ཀྱི་རྒྱ་ལོ་རྫུན་མ་སྒོར་མོ་རྫུན་མ་ད་ནི་ད་ཁྱོད་རང་གི་མང་པོ་ཟིག་ནང་འདྲེན་ཡིན། བོད་ལ་སྒོར་མོ་རྫུན་མ་མང་པོ་ཟིག་ནང་འདྲེན་ཡིན་བཞག་ཟིག་དེའི་རྒྱུ་རྐྱེན་གི་རེད་ཟེར་ནས། ད་དེ་འདྲའི་སྐད་ཆ་དེ་དགེ་འདུན་ཆོས་འཕེལ་ལ་ལབ་དུས། དགེ་ཆོས་མཆོག་གིས། ད་ཁྱེད་རང་ཚོ་ལ་ངའི་ཕྱོགས་ནས་འདི་འདྲའི་དོགས་པ་ཡོད་ན། ང་དེ་ནས་ད་ཁྱེད་རང་གི་གང་ལ་འགྲོ་ཟེར་ན་འགྲོ་ཆོག་གི་ཟེར། བཀའ་ཤག་གི་བཀའ་ཅི་ཕབ་ན་ད་ང་འགྲོ་དགོས་ནི་རེད། མ་འགྲོ་ན་ཆོག་གི་མ་རེད། ཁྱེད་རང་ཚོ་དེ་འདྲའི་དོགས་པ་ཡོད་ན་ཁྱེད་རང་ཚོས་ང་ལ་འདྲི་གཅོད་གང་འདྲ་བྱས་ན་ཡང་ཆོག་གི། ང་འགྲོ་དང་འགྲོ་ཟེར། གང་འགྲོ་དགོས་ན་འགྲོ་ཆོག་གི། འོན་ཀྱང་། ད་ང་ལ་ཁང་པ་ཆུང་ཆུང་ཟིག་ཡོད། ཁང་པ་དེའི་ནང་དུ་ད་སྐབས་ང་རང་གི་བོད་ཀྱི་རྒྱལ་རབས་ཟིག་རྩོམ་ནས། དེའི་ཆ་རྐྱེན་ལ་དཔེ་ཆ་མང་པོ་ཟིག་དེ་ནས་ད་བྲིས་ནས། དེ་འདྲ་བྲིས་ནས། ད་དེ་ཚོ་ཐ་ན་ དུ་སྒམ་དུ་བའི་སྒམ་དུ་སྒམ་གི་སྟེང་ཡན་ཆོད་ལ་ཡང་བཀྲམ་ནས་བཞག་བཞག་ཡོད། དེ་ཚོ་གོ་རིམ་མ་འཆོལ་བ་ཟིག་བྱེད་དགོས། ཁྱེད་ཚོས་ད་རུང་ཁོའི་དེ་ནས་ཡི་གེ་དེ་ཚོ་ལ་འོ་ད་ཁོའི་ཁང་པ་གི་ནང་སོང་ནས་ཡང་ཅིག་ཞིབ་འཇུག་འདྲ་བོ་ཡིས་དེ་མོ་བྱེད་དགོས་ན་ཡང་ཁོའི་ཡི་གེ་དེ་ཚོ་རང་སོར་རང་ས་ན་གང་ན་བཞག་ཡོད་ན་དེ་ཕྱིར་ར་འཇོག་རྒྱུ་ཧ་ཅང་གལ་ཆེན་པོ་ཡིན། རྒྱུ་མཚན་ཆི་ཟེར་ན། དེ་བོད་ཀྱི་ལོ་རྒྱུས་ཀྱི་གོ་རིམ་ལྟར་དུ་བསྒྲིགས་བཞག་པ་ནི་རེད། ད་ཚོ་ནག་སོང་ན་ཧ་ཅང་གི་གྱོང་གུད་ཆེན་པོ་ཡིན་ནི་རེད། ཁོས་ད་བར་དུ་ཆི་ཟིག་ཡིན་ན་བོད་སྤྱིའི་དོན་དག་ལ་འབད་བརྩོན་རྒྱག་གི་ཡོད་མ་གཏོགས། དེ་ནས་ཁོ་ལ་དེ་འདྲ་གི་ནག་ཉེས་གང་ཡང་མེད། རྗེས་ཕྱོགས་ཁྱེད་ཚོས་ཧ་གོ་ཡོང་ནི་རེད། ད་ཁོ་ནག་ཉེས་ཡོད་མེད་ཁྱེད་ཚོས་ཁོ་འདྲི་རྩོད་དེ་རྩད་གཅོད་དེ་ཞིབ་འཇུག་ཡིན་ན་ཧ་གོ་ནི་རེད། ད་སྐད་ཆ་དེ་ལབ་ནས། དེ་ནས་ད། ད་དགེ་འདུན་ཆོས་འཕེལ། ད་མི་དཔོན་གཉིས་ཀྱིས་ཁྲིད་ནས། ད་སྣང་རྩེ་ཤག་གི་བཙོན་ཁང་གི་ད་ཁང་པ་གི་སྟེང་ན་དེ་འདྲ་མི་དཔོན་ཚོ་འདུག་ས་གི་དེ་འདྲའི་ཁང་པ་ཆུང་ཆུང་ཟིག་ཡོད་ས་རེད། དེའི་ནང་དུ་ད་དོ་དམ་བྱས་པ་རེད། ད་སྐབས་དེ་དུས་ལ་བསམ་བློ་བཏང་ན། ད་བོད་གངས་ཅན་གྱི་རིག་པའི་དཔའ་བོ། དེ་ནས་རྒྱ་གར་གྱི་ས་ཆ་སོ་སོ་ལ་ཕེབས་ནས། མ་ཧཱ་པཎྜི་ཏ་གི་མཚན་སྙན་བཞེས་པའི། ད་ངེས་དོན་གྱི་མཁས་པ་ཆེན་པོ། ལྷག་པར་དུ་བོད་གངས་རིའི་ལྗོངས་ལ་ཐུགས་སེམས་གཅིག་ཏུ་དཀར་བའི། ད་མཁས་དབང་དམ་པ་དགེ་འདུན་ཆོས་འཕེལ་ལགས། མི་ནག་བཙོན་ལ་བཟུང་བ་དེ། དགེ་འདུན་ཆོས་འཕེལ་མྱི་གཅིག་གི་གྱོང་གུད་ཙམ་ཟིག་མ་ཡིན་པར། ང་ཚོ་བོད་གངས་ཅན་པ་སྤྱིའི་གྱོང་གུད་དང་། བོད་ཀྱི་ཆབ་དཔལ་རིག་གསུམ་གྱི་གྱོང་གུད། འོ་ད་དེ་མོ་ཆེན་པོ་ཟིག་གི་ཆག་སྒོ་དེ་ད་ཉི་མ་འདི་ནས་བྱུང་བ་རེད། གལ་ཏེ་མཁས་དབང་དམ་པ་དགེ་འདུན་ཆོས་འཕེལ་ལགས་བཙོན་དུ་མ་བཅུག་པ་ཡིན་ན། ད་ལྟའི་གནས་བབ་འདི་ལ་ཡང་། འོ་ད་མཁས་དབང་དམ་པ་དགེ་འདུན་ཆོས་འཕེལ་གྱི་ཁོང་གི་ཆི་ཟིག་ཡིན་ན་ཐབས་ཤེས་དང་ཐབས་བཀོད་ཧ་ཅང་མང་པོ་ཟིག་གནང་བ་རྒྱུ་100%་ཐམ་པ་དེ་འདྲ་ཅིག་རེད། ད་ཉིན་འདི་ལ་བསམ་བློ་བཏང་ན། བོད་རང་གི་བཀའ་བློན་དང་། ད་དེ་འདྲ་གི་ཆི་ཟིག་ཡིན་ན་མི་ཕྲག་དོག་ཅན་བླུན་རྨོངས་དེ་འདྲ་མང་པོ་ཞིག་གི་ད་ནག་ཉེས་ཆེན་པོ་ཟིག་བཟོ་བའི་ཉི་མ། ལྷག་པར་དུ་ང་ཚོ་བོད་རང་གི་ནང་ནས་ཕྲག་དོག་དང་དེ་འདྲ་བྱས་ནས་ནང་མ་མཐུན་ན་ཁ་མ་རིག་ག་དེ་མོ་ཡི་གི་རྒྱུ་རྐྱེན་གི་ད་ཧ་ཅང་གི་ཆག་སྒོ་ཆེན་པོ་ཟིག་ང་ཚོ་ལ་བྱུང་བའི་ཉི་མ་དེ་རེད། ད་དངོས་གནས་ཡིན་ནི་རེད། འདི་ལ་རྣམ་པ་ཚོས་ད་རང་ངས་རང་ཡང་འདི་ནས་ལོ་རྒྱུས་གི་རང་ང་ཆི་ཟིག་གོ་ནོ་ད་འབྲི་དེབ་ཙམ་ཟིག་ཨ་ཅིག་ཡིན་ན་རྨང་གཞི་ཙམ་ཟིག་རྣམ་པ་ཚང་མ་ལ་ཞུ་གོ་ནོ་དེ་རེད། ད་ཧ་ར་སི་ར་ཅིག་ཏུ་བཤད་པ་མང་བོ་རྒྱབ་དེ་འདྲའི་ཅིག་འདོད་པ་མང་པོ་དྲངས། དེ་འདྲ་ཡིན་བཞག་ན་ཡང་ཁ་ཤས་ཟིག་གི་ཉན་མི་སྤྲོ་བ་དང་ཉན་མི་མོས་པ་དེ་མོ་ལོང་རྒྱུ་ནི་ར། ལྷག་ཏུ་ཨ་ཅི་ཚོགས་པ་གི་ནང་ནས་མི་མང་པོ་ཟིག་ཡང་ཅིག་ཆི་ཟེར་གོ་ནོ་ད་དེ་མོ་གི་རྒྱས་སྤྲོས་ལ་ཅུང་ཙམ་དུ་ནས་ཐུགས་མི་དགྱེས་པའི་རིགས་དེ་འདྲ་མང་ས་རེད། དེ་ཡིན་ན་དེ་འདྲ་བཤད་བཞག་ན་ཨ་ཅིག་གི་ཆི་ཟིག་རེད་ཟེར་གོ་ན་རྙོག་དྲ་བོ་ལོག་འགྱོ་གི་རེད། འོན་ཀྱང་སོ་སོ་གི་ད་དངོས་གནས་དགེ་འདུན་ཆོས་འཕེལ་གི་ད་རང་མཛད་རྗེས་དང་དགེ་འདུན་ཆོས་འཕེལ་གི་གལ་ཏེ་དམ་པ་དགེ་འདུན་ཆོས་འཕེལ་འདི་མུ་མཐུད་དུ་རྒྱལ་རབས་དེབ་ཐེར་དཀར་བོ་འདི་རྩོམ་ནས་མཇུག་བསྐྱངས། དེ་ཙམ་དུ་མ་ཟད་ཁིར་ཚང་གི་དགོངས་བཞེད་མཐའ་དག་ཅིག་ཁིར་ཚང་གི་ཐུགས་བཞེད་བཞིན་དུ་ཅིག་འཁྱོངས་ཡོད་ན། ད་ང་ཚོ་ལ་ཆག་སྒོ་ཆེན་པོ་ཟིག་ཡོང་ཡོད་ཀྱི་མ་རེད་བསམ་རྒྱུ་ཧ་ཅང་གསལ་ཐག་ཆོད་པ་གོ་རྒྱུ་རེད། ད་ནི་རྣམ་པ་ཚོས་དེའི་ཕྱོགས་ལ་ཧ་ཅང་ཐུགས་ཞིབ་ཀྱི་སྒོ་ནས་ཆ་རྒྱུས་ལེན་རྒྱུ་ཧ་ཅང་གལ་ཆེན་པོ་རེད། དགེ་འདུན་ཆོས་འཕེལ་གྱིས་རང་ང་ཁ་བརྡ་དང་གསུང་གླེང་གི་ཞོར་ནས་སྐད་ཆ་རེ་རེ་གསུངས་བཞག་ན་དེའང་ང་ཚོ་ཕྱི་སྐྱོན་ལ་ཕན་ཐོགས་ཡོད་པ། ང་ཚོ་ད་རུང་ད་དུང་མ་འོངས་པ་མུ་མཐུད་དུ་ཕན་ཐོགས་ཡོད་པ་དེ་འདྲ་རྐྱང་རྐྱང་ཡིན་ནི་རེད། འོ་དེའི་ཕྱིར་ན་དེ་རིང་ངས་དེ་རིང་ཅིག་སྐད་ཆ་ལབ་སྐད་ཆ་རྫིག་པོ་འདྲ་བོ་དེ་འདྲ་བཤད་བཞག་མ་ཡིན་པར། དོན་དངོས་གི་ད་དེ་མོ་ཅིག་ཡིན་པ་རེད། དེའི་ཕྱིར་ན་རྣམ་པ་ཚང་མ་གི་ད་དགེ་འདུན་ཆོས་འཕེལ་གི་ལོ་རྒྱུས་སྐོར་ལ་ད་དུང་ཞིབ་འཇུག་ཧ་ཅང་མང་པོ་ཡེད་རྒྱུ་ནི་རེད། ད་ཉིན་དེར་དགེ་འདུན་ཆོས་འཕེལ་སྣང་རྩེ་ཤག་གི་ད་སྟེང་ན་སྣང་རྩེ་ཤག་གི་དེ་འདྲའི་ཁང་པ་གི་སྟེང་ན་ད་སྐབས་དེ་ན་བོད་གི་ས་གནས་སྲིད་གཞུང་གི་ཆི་ཟིག་ཡིན་ན་ཅིག་ས་ཚིགས་འདྲ་བོ་དེ་རྩ་གཞི་ངོ་མ་དེ་ད་སྣང་རྩེ་ཤག་གི་ས་ཆ་དེ་ཡིན་ས། དེའི་ནང་ན་བཙོན་པ་ཚང་མ་ཀིར་ཀ་བཙོན་ན་འཛིན་ས་གི་དེ་འདྲའི་ཁང་པ་ལོགས་སུ་ཡོད་ས་རེད། སྐབས་དེར་དགེ་འདུན་ཆོས་འཕེལ་ལ་ཐོག་དང་པོ་འདྲི་གཅོད་གཏོང་དགོས་དུས་སྣང་རྩེ་ཤག་གི་སྟེང་ན་མི་དཔོན་ཚོ་ད་སྐུ་དྲག་ཚོས་ངལ་གསོ་བྱེད་ས་དེ་འདྲའི་ཁང་པ་ཆུང་ཆུང་ཟིག་ཡོད་ནོ་དེའི་ནང་ང་ད་དགེ་འདུན་ཆོས་འཕེལ་དོ་དམ་འཛིན་བཟུང་བྱས་སོང་བ་རེད། ད་ངས་གོང་ན་པར་རིས་ཟིག་བཏང་ཡོད་པ་དེ་མི་དཔོན་བཀྲ་ཤིས་དཔལ་རབ་དང་། དེ་ནས་མི་དཔོན་ཤག་བྱང་ཟུར་པ་གཉིས་ཀྱིས་ད་དགེ་འདུན་ཆོས་འཕེལ་འཛིན་བཟུང་བྱས་ནས་ཁྲིད་དུ་འགྲོ་གོ་ནོ་ དེའི་རྣམ་པ་དེ་རེད། ད་ནི་གོང་གི་ད་ཉི་མ་ལ་སྤྲིན་ནག་སྤྲིན་ནག་གི་འགེབས་གོ་ནི་རྣམ་པ་འདི། བོད་ཀྱི་ཆོས་སྲིད་གཉིས་ཀའི་མ་འོངས་པའི་མིག་འབྱེད་མཁན་གྱི་ཉི་མ་ལྟ་བུའི་མཁས་དབང་དམ་པ་དགེ་འདུན་ཆོས་འཕེལ་ལ་མ་ཉེས་ཁ་གཡོག་གི་ད་བར་ཆད་ཀྱི་བགེགས་བྱུང་ནོ་དེའི་རྣམ་པ་མཚོན་རྐྱེན་ལ་རི་མོ་དེ། ད་དུང་དཀར་མཁྱེན་རབ་ཚང་གིས་དེ་འདྲ་བྲིས་ཡོད་པ་ཟིག་རེད། ད་རི་མོ་དེ་བལྟས་ནས་ཅིག་དགེ་འདུན་ཆོས་འཕེལ་གྱི་སྐབས་འདི་དུས་ཀྱི་རྣམ་པ་འདི་ལྷག་ཏུ་ཅིག་དགེ་འདུན་ཆོས་འཕེལ་བཙོན་ན་བཟུང་ནས་མཐའ་མ་རྒྱལ་རབས་དེབ་ཐེར་ལ་སོགས་པ་ཡང་རྩོམ་འཕྲོ་ལས་དགེ་འདུན་ཆོས་འཕེལ་ཡང་དགོངས་པ་རྫོགས་སོང་ནོ་དེའི་གྱོང་རྒུད་དང་ཕངས་སེམས་ཀྱི་རྣམ་པ་དེ་སེམས་ལ་འཁོར་ན་ཨ་ཆ་ཡང་སྐབས་འདིར་སླེབས་དུས་ཧ་ཅང་གི་འགྱོད་སྣང་ཟིག་དང་། ད་ཆི་ཟིག་གོ་འདི་སུན་སྣང་ཟིག་འོ་དེ་འདྲ་ཟིག་ཡོད་པ་རེད། ད་འདིའི་ནག་ཉེས་དེ་སུ་ཟིག་གིས་བཟོས་ཡོང་བ་རེད་ཟེར་ན། བཀའ་བློན་བཀའ་ཤོད་པ་ལ་སོགས་པའི་དྲག་གཞུང་སྡེ་པ་གཞུང་གི་ད་ནི་མི་བླུན་པོ་དང་ཕྲག་དོག་ཅན། སྒེར་སེམས་ཅན་སྐོར་ཅིག་གིས་ད་བྱས་བཞག་པ་རེད། སྡེ་པ་གཞུང་ཟེར་ངན་ཁག་འགེལ་རུང་ས་ཆི་ཟིག་ཡོད་མ་རེད། གང་ལྟར་བཀའ་ཤོད་པ་ལ་སོགས་པའི་མི་ངན་སྐོར་ཞིག་གི་ད་ནག་ཉེས་དེ་རེད། དེའི་ནག་ཉེས་དེ་རང་སྒེར་ཆོས་མི་གཅིག་གི་ནག་ཉེས་ཙམ་ཟིག་མ་ཡིན་པར། ཨ་ཆ་བོད་གངས་ཅན་སྤྱིའི་ནག་ཉེས། གྱོང་རྒུད་དེ་མོ་ཆེན་པོ་ཟིག་ལོག་འདུག་གོ་ནི་རེད། དེའི་ཕྱིར་ན་ཨ་ཅིག་གིས་ད་སྐབས་འདིར་ཐོན་དུས་དངོས་གནས་ད་ཆི་ཟིག་ཡིན་ན་ང་ཚོ་གི་ཕན་ཚུན་ལ་ཕྲག་དོག་དང་དེ་འདྲ་བྱས་ན་ཧ་ཅང་དོན་དག་མེད་ནོ་དེའི་རྣམ་པ་དང་དེ་ཚོ་ཡང་ཧ་ཅང་དྲན་དགོས་པ་ཟིག་རེད། ད་ང་ཚོ་ལོ་རྒྱུས་ཀྱི་སྒང་ན་ཡར་བལྟས་ཡོང་ན་དཔེར་ན་ཅིག་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་སོགས་པའི་ལོ་རྒྱུས་སྐོར་བ་འདི་ཚོ་བལྟས་ཡོང་ན་ཡང་ད་འདི་ག་ནང་བཞིན་དུ་ཕན་ཚུན་ནང་འཛིང་ཁ་མ་མཐུན་ན་ནང་མ་རིག་ནས་ཡང་ནག་ཉེས་དུ་བྱུང་ཡོང་བ་དེ་མོ་ཟིག་ར། འོ་དེ་སོ་དག་གི་ད་ཞོར་འབྱུང་གི་སྐད་ཆ་ཙམ་ཡིན། ད་དེ་ལྟར་བྱས་ནས་མཁས་དབང་དམ་པ་དགེ་འདུན་ཆོས་འཕེལ་ལགས་ད་བཙོན་ཁང་དུ་ཉེས་མེད་བཙོན་ལ་བཅུག་སོང་བ་དེ་རེད། ད་དེ་ནས་ད་ཉིན་དེར་དགེ་འདུན་ཆོས་འཕེལ་བཙོན་ཁང་ལ་བཟུང་སོང་བ་རེད། བཙོན་ལ་བཟུང་སོང་བ་རེད། ད་དགེ་འདུན་ཆོས་འཕེལ་གྱི་གྲོགས་པོ་ཟེར་དགོས་ན་སློབ་མ་ཟེར་དགོས་ན་ཆེས་རྩ་ཆེན་པོ་ཡོད་ནོ་དེ་ད་ཧོར་ཁང་བསོད་ནམས་དཔལ་འབར་དང་། འབྲི་མཐོང་རག་ར་སྤྲུལ་སྐུ། ད་ཁོང་རྣམ་པ་གཉིས་རེད། ད་དགེ་འདུན་ཆོས་འཕེལ་བཙོན་ཁང་ལ་བཅུག་ནས་ནུབ་མོ་དེར། ད་འབྲི་མཐོང་རག་ར་སྤྲུལ་སྐུ་གི་གཟིམ་ལམ་རྨི་ལམ་འཁྲུགས་ནས། ད་ཁོང་རིགས་ཀྱི་ཁམས་མ་བདེ་ཁམས་མ་དྭངས། དེ་མོ་གི་རྣམ་པ་བྱུང་ནི་རེད། ད་ཕྱི་ཉིན། ད་འབྲི་མཐོང་རག་ར་སྤྲུལ་སྐུ་ཐུབ་བསྟན་ཆོས་དར་ལགས་ཁིར་ཚང་གི་ད་གྲོགས་པོ་ཁ་ཤས་ཟིག་དང་མཉམ་དུ། ད་ཁིར་ཚང་གི་གྲོགས་པོ། ལི་ཐང་དགེ་ལེགས་ཟེར་གྱི་དང་། དེ་ནས་དབང་ལྡན་ཟེར་གྱི་དེ་འདྲའི་ཁིར་ཚང་གི་ད། འབྲི་མཐོང་རག་ར་སྤྲུལ་སྐུ་ཐུབ་བསྟན་ཆོས་དར་ཚང་ལ་ཁིར་ཚང་གྲོགས་པོ་དེ་འདྲ་གཉིས་ཡོད་ས་རེད། ཁོང་རྣམ་པ་ཅིག་ག་ད་དེའི་ཕྱི་ཉིན་དགེ་འདུན་ཆོས་འཕེལ་བཙོན་ན་བཟུང་སོང་ནས་ཕྱི་ཉིན། ད་སྤྲོ་གསེང་དང་ལྗོངས་རྒྱུ་ལ། དེ་འདྲ་འགྲོ་རྒྱུ་བྱས་ནས། ད་ཁོང་གསུམ་པོ་མཉམ་དུ་སོང་བ་རེད། ད་སོང་ནས། ད་ཁོང་ཚོ་གི་ཅིག་སྤྲོ་གསེང་འདྲ་བོ་བྱས་ནས་གསོལ་ཇ་གནང་རྒྱུ། གསུང་གླེང་མཛད་རྒྱུ་དེ་འདྲ་བྱས་ན་ཡང་། ད་རག་ར་སྤྲུལ་སྐུ་གི་ཐུགས་ཁམས་འདི་ཅིག་མ་བདེ་ནས་ད་ཁིར་ཚང་གི་ཐུགས་ཟིག་ཅིག་མ་སྐྱིད་པ་དེ་མོ་གི་རྣམ་པ་བྱུང་དུ་ཡོད་ནི་དེ་མོ་ཟིག་ཡིན་ཟིག་ད་སྐབས་དེ་དུས་ཟིག་ག་ད་འབྲི་མཐོང་ང་ལ། དེ་འདྲ་ད་གཉེར་བ་ཉི་མ་ཟེར་གྱི་ཟིག་གི། ད་ཅིག་དངངས་སྐྲག་དང་བཅས་པའི་སྒོ་ནས་ཐོན་ནས་འབྲི་མཐོང་གི་སྐུ་མདུན་ན། ད་དགེ་འདུན་ཆོས་འཕེལ་བཙོན་འཇུག་བྱས་སོང་ཟིག་དགེ་འདུན་ཆོས་འཕེལ་བཙོན་ན་བཟུང་སོང་ཟིག་ད་སྡེ་པ་གཞུང་གིས་བཙོན་འཇུག་བྱས་བཞག་ཟིག་ཟེར་ནས་དེའི་སྐད་ཆ་དེ་ད་འབྲི་མཐོང་རག་ར་སྤྲུལ་སྐུས་གོ་ནི་རེད། ད་དེ་ནས་འབྲི་མཐོང་ཚང་གི་ད་ཟ་མ་གསོལ་རྒྱུ་མཚམས་འཇོག་ཡིན་ནས་ཆི་ཟིག་ག་དོན་རྐྱེན་ཆི་ཟིག་གི་བཟུང་ནི་རེད། བཙོན་ན་འཛིན་གོ་གཅིག་གི་རྒྱུ་རྐྱེན་གང་རེད་ཟེར་དུས། ད་གཉེར་བ་ཉི་མ་ཟེར་རྒྱུ་བོ་དེ་ཟེར་ན། ད་མི་ཚོ་ཁ་ན་ཆི་ཟིག་བཤད་གོ་གི་ཟེར་ན། དགེ་འདུན་ཆོས་འཕེལ་བཙོན་ན་འཛིན་ནས་ཉི་མ་དེ། ད་གདོང་ཆེན་ཟེར་གྱི་ཤར་པ་ཟེར་གྱི་དེ་འདྲ། ད་མིང་གསལ་བོ་བྲིས་མི་འདུག་གང་དུ་ཡང་། གང་ལྟར་ཀྱང་། འོ་དེ་འདྲའི་དེ་གི་ད་རྒྱ་མི་ཟིག་ཡོད་ས་རེད། དེ་དང་མཉམ་དུ་བཙོན་ན་བསྡུས་སོང་བ་རེད། མི་ཚོའི་བཤད་ཚོད་ལ། འོ་ད་དེའི་དགེ་འདུན་ཆོས་འཕེལ་གྱིས་སྒོར་མོ་ཟིན་མ་རི་མོ་བྲིས་ནས། ཤར་པ་གི་མི་དེས་སྒོར་མོ་རྫུན་མ་དེ་རྒྱ་ལོ་རྫུན་མ་ད་སྒོར་མོ་རྫུན་མ་ཟེར་ནས་སྒོར་མོ་རྫུན་མ་དེ་འགྲེམས་སྤེལ་བྱས་ནས། ཧ་ར་བཀྲམ་ནས་མི་ཚོའི་ལག་ དེ་འདྲ་བྱས་ནས་ཁོང་གཉིས་ཀ་བཙོན་དུ་བཟུང་སོང་བ་རེད་ཟེར་ནས་སྐད་ཆ་དེ་འདྲ་ལབ་གི་འདུག་ད་ལྟ་ཟེར་ནས་འབྲས་མཐོང་སྤྲུལ་སྐུ་ལ་དེ་འདྲ་བཤད་དུས་འབྲས་མཐོང་གི་འོ་ད་དགེ་འདུན་ཆོས་འཕེལ་ཟེར་ཡ་དེ་ཧ་ཅང་མི་གཞུང་དྲང་། དགེ་འདུན་ཆོས་འཕེལ་ཐ་ན་ཉི་མ་གཅིག་ལ་ཀོ་ར་བག་ལེབ་ཙམ་ཡང་ཟ་རྒྱུ་མེད་པར་ཕོ་བ་ལྟོགས་ནས་ཉིན་མང་པོ་ལ་བསྡད་དུས་ད་སྐབས་དེ་དུས་ན་ཡང་དེ་འདྲའི་གཡོ་སྒྱུ་གི་ལས་ཀ་ཟིག་ལས་མ་མྱོང་། ད་སྐབས་འདི་ནས་ཧོར་ཁང་བསོད་ནམས་དཔལ་འབར་ལ་སོགས་པའི་རོགས་དན་གྱི་འོག་ནས་དགེ་འདུན་ཆོས་འཕེལ་གྱི་འཚོ་བ་ལ་དཀའ་ཁག་མི་ཆེ་བའི་སྒང་ལ་དགེ་འདུན་ཆོས་འཕེལ་གྱིས་འདི་འདྲའི་སྒོར་མོ་རྫུན་མ་ལས་རྒྱུ་དེ་འདྲ་འགྲིག་གི་མ་རེད། ད་འདི་དོན་དག་གཞན་པ་ཟིག་ཡིན་ནི་རེད། དེ་ནས་ད་ཅི་ཟེར་ཟེར་ན། ད་འདི་ངེས་པར་ན་རྩད་གཅོད་བྱེད་དགོས་གི་གསུངས་ནས། ད་རག་ར་སྤྲུལ་སྐུ་གི་འདི་ཧོར་ཁང་བསོད་ནམས་དཔལ་འབར་ལ་ཡི་གེ་ཅིག་བསྐུར་ནས། ད་དགེ་འདུན་ཆོས་འཕེལ་འཛིན་བཟུང་ཡས་བཞག་ཟིག་ཟེར་ནས། ད་དེ་འདྲའི་ཡི་གེ་ཟིག་བསྐུར་ཡོད་པ་རེད། དེ་ནས་ད་ཧོར་ཁང་གི་ད་ཁིར་ཚང་གི་གསུངས་ཡོད་ནི་རེད། ད་ཁོ་འབྲས་མཐོང་རིན་པོ་ཆེ་ཚང་གི་འབྲས་མཐོང་སྤྲུལ་སྐུ་གི་དེ་འདྲའི་འཕྲིན་ཡིག་ཟིག་ཐོན་ནས་བཞག་ད། ད་དེའི་འཕྲིན་ཡིག་དེ་མ་ཐོན་ན་ད་ཁོང་གིས་ཀྱང་ད་དགེ་འདུན་ཆོས་འཕེལ་དབང་ལྡན་དཔལ་འབར་ཕོ་བྲང་ནང་སྐྱིད་པོ་ཡི་བཞུགས་ཡོད་ཀྱི་རེད་བསམ་གྱི་མི། བཙོན་ཁང་དུ་སོང་ཀྱི་རེད་བསམ་གྱི་སྣང་བ་ཙམ་ཤར་མྱོང་བ་ནི་མ་རེད། ཡིན་ན་ཡང་ད་ཡི་གེ་འདི་ཐོས་མ་ཐག་ཁོ་འབྲས་མཐོང་སྤྲུལ་སྐུའི་སྐུ་མདུན་ན་སོང་ནས་ད་ཁོང་གཉིས་ཀྱིས་ད་དགེ་འདུན་ཆོས་འཕེལ་བཙོན་བཟུང་བྱས་སོང་ན་ད་གང་འདྲ་དགོས་ནི་རེད་ཟེར་ནས་ད་ཁོང་གཉིས་སྐད་ཆ་ལབ་པ་ཡིན། ད་ཧོར་ཁང་ཚང་དང་འབྲས་མཐོང་རག་ར་སྤྲུལ་སྐུ་ཁོང་རྣམ་པ་གཉིས་ཀྱིས་ཐོག་མར་ད་ཁོང་གཉིས་ཀ་ཁྲིད་འགྲོ་ནོ་ཤག་ཤང་ཟུར་པ་དང་། ད་དམག་དཔོན་བཀྲ་ཤིས་དཔལ་རབ་གཉིས་ཀ་རེད་མོ། ཐོག་དང་པོ་དེ་གཉིས་ཀ་གཅིག་ཁྲིད་ཟེར་ནས་ཁོང་གཉིས་ཀ་དེ་གཉིས་ཀྱི་སྐུ་མདུན་ན་སོང་། དམག་དཔོན་དེ་གཉིས་ཀ་ལ་ད་དགེ་འདུན་ཆོས་འཕེལ་ཆི་ཟིག་ག་བཟུང་སོང་ནི་རེད། རྒྱུ་རྐྱེན་གང་རེད་ཟེར་ནས་ཁོང་གཉིས་དྲིས་པ་ཡིན། ད་སྐབས་དེ་དུས་དམག་དཔོན་གཉིས་ཀྱིས་ཟེར་ན་ད་དུ་བཀའ་ཤག་གི་བཀའ་ཕབ་ནས་ཁོང་གཉིས་འཛིན་བཟུང་བྱེད་སྐབས་བཞག་འདྲ་མ་གཏོགས། དོན་ངོ་མ་དགེ་འདུན་ཆོས་འཕེལ་འཛིན་སྐྱེད་ཀྱི་རྒྱུ་རྐྱེན་ངོ་མ་གང་ཡིན་ཁོང་གཉིས་ཀྱིས་ཀྱང་གསལ་བོ་མི་ཤེས། ད་དེ་གཉིས་ཀྱིས་སྐད་ཆ་དྲང་མོ་ལབ་ཡོད་ས་རེད། ད་དེ་བཟོས་ནི་རེད། ད་དེ་ནས་ཁོང་རྣམ་པ་གཉིས་ཀྱིས་གྲོས་ཡས་ནས་ད། རག་ར་སྤྲུལ་སྐུ་དང་། འདི་བཀའ་བློན་རམ་པ་བཀའ་བློན་བླ་མ་རམ་པ་གཉིས་ཀ་འབྲེལ་བ་ཆེན་པོ་ཡོད་ས་རེད། ཧོར་ཁང་གི་ད་བཀའ་བློན་ཟུར་ཁང་བ་ད་ཅུང་ཙམ་འབྲེལ་བ་ཡོད་ས་རེད། དེ་ན་ད་རག་ར་སྤྲུལ་སྐུ་བཀའ་བློན་རམ་པ་དང་བཀའ་ཤོད་པ་གཉིས་ཀྱི་སར་འགྲོ་རྒྱུ་ཡིན་ནས། ཧོར་ཁང་བསོད་ནམས་དཔལ་འབར་ལགས་ད་ནི་ད་བཀའ་བློན་འདི་རེད་མོ། དེ་ཟུར་ཁང་བ་དང་། དེ་ནས་ད་དེའི་ཞོར་དུ་བཀའ་བློན་ཕུན་ཁང་བ་ལ་ཡང་གཏུགས་ནས། མི་གཞན་བརྒྱུད་དེ་ད་འབྲེལ་བ་བྱས་ནས། ད་དགེ་འདུན་ཆོས་འཕེལ་ལ་དངོས་གནས་དེ་འདྲ་གི་ནག་ཉེས་ཟིག་ཡོད་ནི་མ་རེད། དགེ་འདུན་ཆོས་འཕེལ་ཁོང་གཉིས་གྲོགས་པོ་རེད། དགེ་འདུན་ཆོས་འཕེལ་མི་གང་འདྲ་ཡིན་ཁོང་གཉིས་ཀྱིས་ཧ་གོ་ནི་རེད། དེ་འདྲའི་སྒོར་མོ་རྫུན་མ་རྒྱ་ལོ་རྫུན་མ་དེ་འདྲ་ལས་མཁན་ཟིག་རྩ་བ་ཉིད་ནས་མིན། ད་གི་ད་དགེ་འདུན་ཆོས་འཕེལ་ཡིན་ཚུལ་མིན་གཉིས་ད་བཙོན་ནས་གཏོང་རོགས་ཡེད་དགོས་ཟེར་ནས་ཁོང་གཉིས་དེ་འདྲའི་སྐད་ཆ་བཤད་པ་ཡིན་ད། ཟུར་ཁང་བ་དང་། དེ་ནས་ད་འདི་བཀའ་བློན་རམ་པ། རམ་ཟུར་གཉིས་ཀྱིས་འདི་ཧོར་ཁང་གི་དེ་འདྲ་གསུངས་པ་ཀ། བཀའ་བློན་རམ་པ་དང་ཟུར་ཁང་བ་གཉིས་ཀྱི་ཁ་ནང་གི་སྐད་ཆ་གཅིག་བུད་ནོ་གང་རེད་ཟེར་དུས། ད་ཁྱེད་གཉིས་ཀ་དོན་དག་ཡོད་ནི་མ་རེད། འདི་ཁོང་ཆ་བཀའ་ཤག་གི་དོན་དག་ཟིག་རེད། ད་དོན་དག་འདི་བཀའ་ཤག་ཆོས་ཐག་བཅད་རྒྱུ་ཟིག་རེད། ཁྱེད་གཉིས་ཀ་ལ་ཅང་འབྲེལ་ཡོད་མ་རེད། གལ་ཏེ་ཁྱེད་གཉིས་ཀྱིས་ཨུ་ཚུགས་ཡིན་ན། རག་ར་དང་ཧོར་ཁང་བ་ཟེར་གྱི་མིང་ཙམ་ལས་རྒྱུས་མེད་ཤུལ་མེད་ད་གཏོང་འདོད་ནི་ཨེ་ཡིན། ད་ཁྱེད་གཉིས་ཀྱིས་གལ་ཏེ་ད་རུང་ཁྱེད་གཉིས་ཀྱིས་ཨུ་ཚུགས་ཡེད་ཀྱི་ན་ཁྱེད་གཉིས་ད་བཅས་པ། ད་ཁྲིམས་ཁང་གི་བཙོན་ན་བཟུང་། མིང་གི་ལྷག་མ་ཙམ་ཟིག་བཤད་ཀྱི་ཡིན་ཟེར་ནས་ཁོང་གཉིས་དེ་འདྲའི་རམ་པ་དང་ཟུར་ཁང་བ་གཉིས་ཀྱི་སྐད་ཆ་གཅིག་རེད། དེ་བཤད་ད། ད་དེ་ནས་ཁོང་གཉིས་ཀ་ཐབས་ཀྱི་གང་ཡང་མེད་གི། ད་ཐབས་ཀྱི་གང་ཡང་མེད་གི། ད་མེད་དུས། ད་ཁོང་གཉིས་ཀྱིས། ད་ཆི་ཟིག་ཡེད་ཟེར། ད་དགེ་འདུན་ཆོས་འཕེལ་དངོས་གནས་ཁོང་གཉིས་ཀྱི་ད་དགེ་རྒན་ཡང་རེད། ད་གྲོགས་པོ་ཧ་ཅང་རེད། ད་རང་དེ་འདྲའི་གི་བོད་སྤྱིའི་དོན་ལ་དཀའ་ཚེགས་དཀའ་ལས་མཚོན་ནས་དེ་འདྲའི་མཁས་པ་ཟིག་ཉེས་མེད་བཙོན་ན་འཇུག་སོང་ན་ད་ཧ་ཅང་མི་འགྲིག་གི། དེ་མོ་རེད། དེ་བསམ་ནས་ཁོང་གཉིས་ཀྱིས། ད་ཆི་ཟིག་གི་ཐབས་བཀོད་ཡེད་ཟེར་དུས། བཙོན་དྲུང་བ་ཚོ། ཆི་ཟིག་དགོས་འདྲ་འོ་ལ་དེ་འདྲ་སྒོར་མོ་དེ་འདྲ་ལྐོག་རྔན་ཕུལ་ནས་ལྐོག་གླ་བྱིན་ནས། ད་ཁོང་གཉིས་ཀྱིས། དགེ་འདུན་ཆོས་འཕེལ་ལ་ན་བཟའ་དང་གསོལ་ཇ། ད་གསོལ་ཇ་དེ་ཚོ་ད་ཕུལ་ནི་ཡིན། རྩེ་ཞོལ་བཙོན་ཁང་གི་ནང་ན་ཡོད་དུས་དེ་འདྲ་ཕུལ། དེ་མོ་བྱས་ནི་ཡིན། ད་དེ་མོ་བྱས་ནས་འདུག་རྒྱུ་མ་གཏོགས་ད་ཁོང་ཚོ་ལ་ཐབས་གཞན་གང་ཡང་མེད་གི་ཟེར་ནས་ད་དེ་འདྲ་གསུངས་པ་རེད། ད་སྐབས་དེ་དུས་ན་ད་དུང་དགེ་འདུན་ཆོས་འཕེལ་དངོས་གནས་བཙོན་ན་འཇུག་བྱེད་ཀྱི་རྒྱུ་རྐྱེན་གང་ཡིན་ད་རུང་གསལ་བོ་ཡིན་ནི་མ་རེད། ད་སྒོར་མོ་རྫུན་མ་ལས་ནས་བཙོན་ན་བཟུང་ནི་ཡིན་ཟེར་ནས་སྐད་ཆ་དེ་ཁྱབ་བསྒྲགས་བྱས་པ་རེད། འོན་ཀྱང་དོན་ངོ་མ་དགེ་འདུན་ཆོས་འཕེལ་གྱིས་སྒོར་མོ་རྫུན་མ་ལས་ཡོད་ནི་རེད་ཟེར་ན་རྩ་བ་ནས་ཡོད་ནི་མ་རེད། དེ་ལས་མེད་པ་མ་ཟད་བཀའ་ཤག་གིས་ཀྱང་དགེ་འདུན་ཆོས་འཕེལ་གྱིས་རྒྱ་ལོ་རྫུན་མ་ལས་ཟིག་ཡོད་བསམ་ནས་དོགས་པ་ཟ་གི་ཡོད་པ་མ་རེད། དོན་ངོ་མ། དེ་ན་སྐད་ཆ་དེ་ཆི་ཟིག་ག་ལབ་ནི་རེད་ཟེར་ན། ད་སྐད་ཆ་དེ་ད་ཁག་འགེལ་ས་ཙམ་ལ་བཤད་པ་རེད། ད་གཅིག་ནས་དགེ་འདུན་ཆོས་འཕེལ་དེ་འདྲའི་མཁས་པ་ཆེན་པོ་སྐད་གྲགས་ཆེན་པོ་ཡིན་དུས་དགེ་འདུན་ཆོས་འཕེལ་ལ་དགའ་མཁན་གྱི་མི་མང་པོ་ཟིག་ཡོད་ནི་རེད། རང་དགེ་འདུན་ཆོས་འཕེལ་བཙོན་ན་བཟུང་བཞག་ན་མི་མང་པོ་ཟིག་གིས་སྡེ་པ་གཞུང་ལ་ངོ་རྒོལ་ཡེད་ཀྱི་ཉེན་ཁ་ཡོད་ནི་རེད། ད་ན་དགེ་འདུན་ཆོས་འཕེལ་ལ་ནག་ཉེས་ཡོད་གི། སྒོར་མོ་རྫུན་མ་ལས་ཟིག་ཟེར་གྱི་ནག་ཉེས་དེ་ད་བཀལ་ནས། ད་ཆི་ཟིག་ན་མི་གཞན་པ་ཚོ་གོ་ན་ཡང་མགོ་སྐོར་གི་ཆེད་དུ་ཟེར་དགོས་ན། ཡང་ན་ད་སྡེ་པ་ལ་གཞུང་དང་བཀའ་ཤག་ཚོ་ལ་ངོ་རྒོལ་མི་ཡོང་བའི་ཆེད་དུ་ད་སྐད་ཆ་དེ་ལབ་པ་རེད། ད་དེ་འདྲ་བཤད་རྒྱུ་ད་ཅིག་གི་ལོ་རྒྱུས་སྒང་ན་མང་པོ་ཡོད། དཔེར་ན་རྒྱལ་པོ་གྲི་གུམ་བཙན་པོ་ད་བཀྲོངས་མཁན། གྲི་གུམ་བཙན་པོ་བསད་མཁན་དེ་བློན་པོ་ལོ་ངམ་ཟེར་བ་དེ་རེད་མོ། ད་ལོ་ངམ་གིས་གྲི་གུམ་བཙན་པོ་བསད་ནས་བསད་པའི་རྒྱུ་རྐྱེན་ངོ་མ་བོ་ད་ཆོས་ལུགས་ཀྱི་སྟེང་ནས་མ་འགྲིག་པ་དེ་རེད། ཡང་བན་དེ་དང་བོན་པོ་གི་རྩོད་པ་གི་སྟེང་ནས། གྲུབ་མཐའི་རྩོད་པ་གི་སྟེང་ནས་བྱུང་བ་རེད། གཙོ་བོ་ཆོས་ལུགས་ཀྱི་སྟེང་ནས་བྱུང་བ་རེད། ཡིན་ན་ཡང་། ལོ་ངམ་གིས་ད་མང་ཚོགས་ཚོས་ད་ཆི་བཤད་རུང་གྲི་གུམ་བཙན་པོ་རྒྱལ་པོ་ཡིན་དུས་མང་ཚོགས་ཀྱིས་ད་རྒྱལ་པོ་བསད་བཞག་ན་དམངས་ཀྱི་ངོ་ལོག་ཡོང་ནི། འབངས་ཀྱི་ངོ་ལོག་ཡོང་འདྲ་མོ་དེ་མི་ཡོང་བའི་ཆེད་དུ་ད་ལོ་ངམ་གིས་སྐད་ཆ་ཅིག་བཤད་དུས་དེ་རུ་གྲི་གུམ་བཙན་པོ་ཁུར་གིས་ཁོ་འཐབ་དགོས་ཟེར་ནས་འཐབ་ཟླར་གྱུར་ནས་འཐབ་པའི་གྲི་རུ་གུམ་ཟེར་ཡོད་ནི་ར། གྲི་གུམ་བཙན་པོ་ཁུར་གིས་ཁོ་འཐབ་དགོས་ཟེར་བཤད་གི། ཕལ་ཆེར་གྲི་གུམ་བཙན་པོ་གསང་གདོན་ཟིག་ཞུགས་འདུག་ས་རེད། ཁོ་མ་འཐབ་ན་ཁོ་རང་བསད་འཇོག་གི། དེ་ནས་ཁོ་འཐབ་ནི་ཡིན། འཐབ་བ་ད་ཁོ་སྡུག་ཐུག་ནས་ཁོས་གྲི་གུམ་བཙན་པོ་བསད་བཞག་ནི་ཡིན་ཟེར་ནས་སྐད་ཆ་དེ་བོད་ཁམས་ལ་ཁྱབ་བསྒྲགས་བྱས་ནི་རེད། ད་སུ་ཟིག་གིས་བལྟས་ནོ། ལོ་ངམ་མ་ཁག་མེད་གི། གྲི་གུམ་བཙན་པོ་ཁུར་གིས་ཁོ་གཉིས་ཀ་འཐབ་དགོས། གཉིས་ཀ་བུ་སེར་དགོས་དར་དགོས་ཟེར་ནས་འདི་ག་མ་བཞག་གར་སྒུར་དགོས་ད། ད་འཐབ་ཀ་བཞག་ད་ནི། དེ་ནས་ལོ་ངམ་གིས་སྡུག་ཐུག་ནས་ད་འཐབ་བ་ད་ལམ་མ་སོང་བ་བསད་བཞག་ཟིག། དེ་ལོ་ངམ་མ་ཅང་ནག་ཉེས་མེད་གི་བསམ་ནས་ཚང་མ་གིས་དེ་གོ་བ་ལེན་འཇོག་ག། དེའི་ཆེད་དུ་སྐད་ཆ་དེ་ཁྱབ་བསྒྲགས་ཡིན། འོན་ཀྱང་དོན་ངོ་མ་དེ་མ་རེད། དོན་ངོ་མ་ལོ་ངམ་བོན་པོའི་ཆོས་ལུགས་ཀྱི་མི་སྣ་གལ་ཆེན་ཟིག་ཡིན་དུས། དེའི་སྐབས་ན་ད་ཨ་ཅག་བོན་ཆོས་ཟེར་གྱི་ཟིག་ཡོད་ག། ད་དེ་ཟིག་མཚོན་ན་བན་དེ་གི་ཆོས་ལུགས་ཡིན་མ་དེ། གང་ལྟར་རྒྱལ་པོ་གིས་བོན་པོའི་ཆོས་ལུགས་སྣུབ་གོ་ནི། ཡང་ནང་ཕན་ཚུན་ནང་མ་མཐུན་ན་དེའི་དོན་དག་གི་ཡང་ད་གྲི་གུམ་གི་ཆོས་ལུགས་དེ་བསྣུབས་ནས། ད་བློན་པོ་གི་བསད་རྒྱུ་གི་རྒྱུ་རྐྱེན་དེ་རེད་མོ། དེ་དཔེ་རེད། དགེ་འདུན་ཆོས་འཕེལ་ཡང་ད་ཐེངས་ཉེས་མེད་བཙོན་ན་འཛིན་ཆོག་སྐྱེད་ལ་ཁྱབ་བསྒྲགས་སྒོར་མོ་རྫུན་མ་ལས་ནི་རེད་ཟེར་རྒྱུ་དེ་ད་རང་མྱི་ཚོ་རང་མགོ་སྐོར་གཏོང་སྐྱེད་ཟིག། ཚང་མ་གིས་འོ་དགེ་འདུན་ཆོས་འཕེལ་ནག་ཉེས་མེད་ད་སྡེ་པ་གཞུང་གིས་བཟུང་ད་དེ་བཀའ་ཤག་གི་ལས་ཉེས་རེད། བཀའ་ཤག་གིས་མ་འགྲིག་ཟིག། སྡེ་པ་གཞུང་གིས་མ་འགྲིག་ཟིག་ཟེར་ནས་ངོ་རྒོལ་གཏོང་རྒྱུ་རེད། དེའི་ཆི་ཟིག་ཡིན་ན། དེའི་ཉེན་ཁ་དེ་མི་ཡོང་བའི་ཆེད་དུ། ད་དགེ་འདུན་ཆོས་འཕེལ་གིས་རྒྱ་ལོ་རྫུན་མ་ལས་ནི་རེད་ཟེར་ནས་སྐད་ཆ་དེ་བཤད་པ་རེད། ད་རེད། ད་འོ་ན་དོན་ངོ་མ་དགེ་འདུན་ཆོས་འཕེལ་གི་ནག་ཉེས་གང་རེད། ཆི་ཟིག་ན་ད་དགེ་འདུན་ཆོས་འཕེལ་བཙོན་ན་འཛིན་སྐྱེད་གི་རྒྱུ་རྐྱེན་ངོ་མ་བོ་བཀའ་ཤག་གིས་ཆི་ཟིག་བསམ་མི་དགེ་འདུན་ཆོས་འཕེལ་བཙོན་ན་བཟུང་རེད་ཟེར་ན། ད་དེའི་སྐོར་དེ་ཆི་གི་འོག་ནས་བཤད་ཀྱི། ད་དེ་ནས་འབྲི་མཐོང་དང་ཧོར་ཁང་གཉིས་ཀྱིས་ད་དགེ་འདུན་ཆོས་འཕེལ་ལ་ན་བཟའ་དང་གསོལ་བ་དེ་འདྲ་རེ་སྤྲད་ནས་ད་བཞུགས་དེ་མོ་བྱས་ནི་རེད། ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་གྱིས་འབྲི་མཐོང་ངག་དབང་སྤྲུལ་སྐུ་ལ་འཕྲིན་ཡིག་ཟིག་བཏང་བ་རེད། བཙོན་གྲོང་གཉིས་ལ་ད་བསྐུར་ནས་དགེ་འདུན་ཆོས་འཕེལ་འདི་དགེ་འདུན་ཆོས་འཕེལ་གྱིས་བསྐུར་ནས་ད་ངག་དབང་སྤྲུལ་སྐུ་ལ་ཡི་གེ་ཅིག་བཏང་བ་རེད། ད་དོ་གི་སྒམ་དེ་འདྲ་དུ་སྒམ་ཟིག་གི་ནང་ད་དེའི་སྐབས་དེའི་དུ་སྒམ་འདི་ཅི་འདྲ་ཟིག་ཡིན་ན་གསལ་བོ་མི་ཤེས། གང་ལྟར་སྐབས་དེ་དུས་གི་ད་དོ་བཅུག་ས་གི་སྒམ་ཟིག་གི་ནང་ང་ད་ཡི་གེ་ཆུང་ཆུང་ཟིག་བྲིས་ནས་བསྐུར་བ་རེད། ད་དེའི་ནང་དུ་ཆི་ཟིག་བྲིས་ཡོད་གི་ཟེར་ཏེ་དགེ་འདུན་ཆོས་འཕེལ་གྱིས་ ང་ཨ་མདོ་བ་མགོན་མེད་ཅིག་ཡལ་བར་མ་དོར་བར་ཉལ་ཆས་དང་སྟོབས་ཀྱིས་གནང་བར་སྐུ་དྲིན་ཆེ། ད་ལྟ་རེད། དགེ་འདུན་ཆོས་འཕེལ་བཙོན་ཁང་ནས་ཡོད་དུས་རག་ར་དང་ཧོར་ཁང་གཉིས་ཀས་ད་ཉལ་ཆས་དང་ལྟོ་ཆས་ཁོང་རྣམ་པ་གཉིས་ཕུལ་ནི་རེད་མོ། དེར་བཀའ་དྲིན་ཆེ། ང་མགོན་མེད་འཁྱམ་པོ་ཞིག་བཙོན་ཁང་དུ་ལྷུང་བར་སྡུག་བསྔལ་ཆེ་ཡང་། ད་ཁོ་མགོན་མེད་སྐྱབས་མེད་ཅིག་རང་བཙོན་ཁང་ང་ལྷུང་སོང་ནོ་སྡུག་བསྔལ་ཆེ་གི་ད། སེམས་ཀྱི་གཟི་ཞིག་ན། ང་ཉེས་མེད་ཡིན་བསམ་པའི་བདེན་པའི་རང་ཞལ་དེས་འཛུམ་སྟོན་ཅིང་། ཁོའི་སེམས་ནང་ཟིག་ན། ད་ཁོ་བཙོན་ན་བཟུང་སོང་ནོ་སྡུག་ཆེ་གི་ད། ད་གང་བཙོན་ན་བཟུང་ན་གང་ལྟར་ང་ཉེས་པ་ནི་གང་ཡང་མེད་བསམ་ནས། བདེན་དོན་གནས་ལུགས་ཀྱི་འཛུམ་ཞལ་སྟོན་ག་གི། དེ་དང་། དེ་ནས་ད་ཁྱེད་གཉིས་ལྟ་བུའི་གྲོགས་པོ་ཕྱི་ཐག་བཅད། ད་ཁྱེད་གཉིས་ལྟ་བུའི། འདྲེ་མཐོང་དང་ཧོར་ཁང་ལྟ་བུའི། གྲོགས་པོ་ཕྱི་ཐག་ཅན་ཁ་ཤས་ཀྱང་ཡོད་པས་ཡོད་བསམ་ནས་བློ་བདེ་བ་ཞིག་འདུག་ད་ཁོ་སེམས་སྐྱིད་པོ་འདྲ་རེད། འོན་ཀྱང་ང་ལ་བརྟེན་ནས་ཁྱེད་ཚོར་ངལ་བ་མི་ཡོང་བའི་རེ་བ་ཡོད་དམ་དགེ་ཆོས་ཞེས་ད་བྲིས་ཡོད་ན་དེ་མོ་ཟིག་བསྐུར་ར་གི། ད་ཁོ་ད་དང་བཙོན་ན་བཟུང་ད་འདྲ། ཁོ་བཙོན་ན་བཟུང་རྒྱུ་འདིའི་རྒྱུ་རྐྱེན་དེ་གི་ད་འདྲེ་མཐོང་དང་རག་ར་སྤྲུལ་སྐུ་དང་ནི་ཧོར་ཁང་བསོད་ནམས་དཔལ་འབར་དགེ་ཆོས་ཆ་གྲོགས་པོ་ཡིན་དུས་ནི། དེ་ཁྱེད་གཉིས་ཀ་ལ་ཡང་ཁོ་བཙོན་ན་བཟུང་ནི་འདི་ཁི་གི་དེ་རྐྱེན་གི་དཀའ་ཁག་རེ་གཏད་མི་ཡོང་རྒྱུ་ཁོའི་རེ་བ་ཡིན། ད་ལྟ་ཟིག་ནས་འཕྲིན་ཡིག་དེ་འདྲ་ཅིག་བསྐུར་རོགས་གི། ད་ལྟའི་དངོས་གནས་རེད། སྐབས་དེ་དུས་ན་ཧོར་ཁང་བསོད་ནམས་དཔལ་འབར་ཚང་གིས་གསུངས་པ་ཀ། དགེ་འདུན་ཆོས་འཕེལ་བཙོན་དུ་བཟུང་སོང་དུས་ད་ཁོང་གཉིས་ལ་ཐབས་ཤེས་ད་ག་ལ་ཡོད། དགེ་འདུན་ཆོས་འཕེལ་སྐྱོབ་བྱེད་ཀྱི་ཐབས་ཤེས་ག་ལ་ཡོད། ད་མ་ཟད་དགེ་ཆོས་ཁོང་ཚོ་ཕན་ཚུན་འབྲེལ་བ་ཆེ་བའི་རྒྱུ་མཚན་གྱིས་ཁོང་གཉིས་ལ་ཡང་ད་ཅིག་ཞིབ་འཇུག་ཡེད་ནོ་གི་མི་དེ་འདྲ་མང་པོ་ཡོད་ནི་རེད་ཐང་། ཁོང་གཉིས་ཀ་ལའང་ཞིབ་འཇུག་ཡེད་མཁན་གསང་ཉུལ་བ་དེ་འདྲ་མི་མང་པོ་ཡོད་ནི་རེད། ད་འོན་ཀྱང་ད་ཅིག་ནག་ཉེས་གསར་བ་དེ་འདྲ་གང་ཡང་མ་རྙེད་ནི་ད་གི་ཁོང་གཉིས་ཅིག་མ་བཟུང་ནི་རེད་མིན། ཁོ་དེ་ནས་མ་བཟུང་བ་རེད་མ་གཏོགས། དེ་འདྲ་ཆི་ཟེར་དགོས་འདྲ་རེད་མིན་ན། འདྲི་གཅོད་བྱེད་མཁན་མང་པོ་ཡོད་ནི་རེད་ཟེར་དེ་ཟེར་གོ་ནི་རེད། ད་དུང་འདྲེ་མཐོང་ཟླ་བ་ཁ་ཤས་ཟིག་ལ། ད་འདི་ཞག་མ་ཁ་ཤས་ཟིག་རེད། ད་ཞག་མ་ཁ་ཤས་ཟིག་ལ་ད་འདི་བཀག་བཟུང་བྱས་ནི་རེད། བཀག་བཟུང་བྱས་ད་འདྲི་གཅོད་བྱས་དེ་མོ་ཡིན་ནི་རེད། ད་དགེ་འདུན་ཆོས་འཕེལ་གི་དོན་དག་དགེ་འདུན་ཆོས་འཕེལ་དང་ཕན་ཚུན་འབྲེལ་བ་ཡོད་ནི་མི་ཚད། ད་ལྟ་ཡང་ཆི་ཟེར་དགོས་འདྲ་ཆབ་སྲིད་དང་ག་རེ་འབྲེལ་ཡོད་གི་ཟེར་ནས་འདྲེ་མཐོང་འདྲ་ཟིག་ན། ཡང་སྡེ་བ་གཞུང་གི་འཛིན་བཟུང་གང་འཚམ་ད་ཉུང་ཙམ་ཟེར་གོ་ག་དེ་ཚོ་མཐོང་ནོ་ཟིག་གི་རིང་ལ་ད་འཛིན་བཟུང་བྱས་ཡོད་པ་དེ་མོ་ཟིག་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་ཁིར་ཚང་སོང་ང་ཨ་མདོའི་མགོན་མེད་ཅིག་བཙོན་ཁང་དུ་ལྷུང་བ་འདི་སྡུག་བསྔལ་ཆེ་གི་ཟེར། ཡིན་ན་ཡང་ད་ཁྱེད་གཉིས་ལྟ་བུའི་གྲོགས་པོ་ཕྱི་ཐག་ཅན་འགའ་ཞིག་གིས་ད་ཁོ་རོགས་སྐྱོར་ཡེད་ནི་གི་ད་གི་ད་ཁོ་ཅིག་གི་སེམས་འདྲ་བདེ་གི་སྟབས་ཅིག་ཡོད་ཀ། ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་ལ་སྤྱིར་བཏང་ནས་འབྲེལ་བ་ཡོད་ས་གི་མི་མང་པོ་ཡོད་ནི་རེད། དགེ་འདུན་ཆོས་འཕེལ་རྒྱ་གར་ནས་མར་ར་ལྷ་ས་ལ་ཕེབས་གི་ད་ཚོ་ན། ད་མི་མང་པོ་དགེ་འདུན་ཆོས་འཕེལ་གི་མཚན་སྙན་སྐད་གྲགས་སོགས་གོ་ནས་དགེ་འདུན་ཆོས་འཕེལ་ལ་ངོ་རྒོལ་བྱེད་མཁན། ལྷ་སའི་ལམ་བར་ལ་ཡང་མི་ཤོང་བ་ལྟ་བུ་དེ་འདྲ་མང་པོ་ཡོང་བ་རེད། ཟེར་ཡོད་གི་མོ་གོ་ན། དེ་དངོས་གནས་རེད། ཡིན་ན་ཡང་ད་ཧོར་ཁང་དང་འདྲེ་མཐོང་རག་ར་སྤྲུལ་སྐུ་ལྟ་བུ། དེ་འདྲ་གི་མི་ཁ་ཤས་རེད་མ་གཏོགས། ད་དུས་རྒྱུན་དུ་དགེ་འདུན་ཆོས་འཕེལ་ལ། དགེ་འདུན་ཆོས་འཕེལ་དེ་འདྲའི་བཙོན་ཁང་དུ་ལྷུང་ནས་ཉམ་ཐག་པའི་སྐབས་སུ་ད་ཅིག་རོགས་སྐྱོར་བྱེད་མཁན་དང་དེ་འདྲ་ཧ་ཅང་ཉུང་ཉུང་ཡིན་ནོ། དེའི་སྟབས་ཀྱིས་ད་དགེ་འདུན་ཆོས་འཕེལ་གི་ཆི་ཟིག་རེད་ཟེར་ན། ཡི་གེ་ད་གང་བྲིས་ཡོད་ནི་རེད་ཟེར་ན། ད་འདི་འདྲ་ཞིག་གསུངས་ཡོད་པ་རེད། དགའ་བར་མཐོང་ཚེ་དྲུང་དུ་འདུད་བྱེད་ཅིང་། སྡུག་པར་མཐོང་ཚེ་རྒྱང་ནས་ཡིབ་བྱེད་པ། ཕལ་བའི་སྐྱེ་བོ་ཀུན་གྱི་ཆོས་ཉིད་དུ། སྔ་མོའི་དུས་ནས་ཁོ་བོས་ཤེས་པ་ལགས། ད་ཕལ་བའི་སྐྱེ་བོ་ཅིག་གི་གཤིས་ཀ་དེ་ཆི་མོ་ཟིག་རེད། ད་དགེ་འདུན་ཆོས་འཕེལ་དགའ་ཞིང་འབྱོར་བའི་སྐབས་སུ། ད་ཁོའི་དྲུང་བ་ཡོང་། ད་དགེ་འདུན་ཆོས་འཕེལ་ཁོའི་དྲུང་ནས་གུས་འདུད་བྱེད་ནི་རེད། གུས་པ་དང་ཞུམ་ཞུམ་བྱས་ཁོར་དགའ་དགའ་ངོ་སྤྲོད་ཡེད་ནི་རེད། ད་ཁོ་ཧ་ཅང་སྡུག་པར་མཐོང་དུས་ཁོ་ཧ་ཅང་སྡུག་པོ་ཟིག་རེད་བསམ། སྡུག་ས་ལྷུང་ནས་མུན་ནག་བཙོན་ཁང་ནང་སྐྱབས་མེད་མགོན་མེད་དུ་ལུས་པའི་ཐ་ཚོད་ན། སྡུག་པར་མཐོང་ཚེ་རྒྱང་ནས་ཡིབ། ད་ལྟ་དེ་ག་རང་ན་གོ་རྒྱུ་རིག་རྒྱུ་ཡོད་མ་རེད། རྒྱང་ནས་ཡིབ་ཡིབ་བྱེད་པ་ཟེར། ད་ཐག་རིང་ཟིག་ནས་བཞག་འདུག་རྒྱུ་མ་གཏོགས་ད་ཁོའི་ཆེད་དུ་དཀའ་ཁག་དཀའ་སྡུག་རྒྱག་ནི་མེད་ཀ། འདི་ད་ཕལ་བའི་སྐྱེ་བོ་ཀུན་གྱི་ཆོས་ཉིད་ཡིན་ནི་རེད། མྱི་སྡུག་ཐུག་ཅིག་གི་གཤིས་ཀ་དེ་དེ་མོ་ཟིག་ཡིན་རེད། གྲོགས་པོ་ཡིན་ན་གྲོགས་པོ་སྡུག་ཐུག་གི་གཤིས་ཀ། གྲོགས་པོ་བཟང་ང་ཟིག་ཡིན་ན། ད་གྲོགས་པོ་བཟང་ང་ཟིག་ན་ཧོར་ཁང་དང་འདྲེ་མཐོང་ལྟ་བུ་གི་ད་ཁོའི་ཆེད་དུ་ཧ་ཅང་དཀའ་གི་དཀའ་ཚེགས་རྒྱག་ནས་དེ་འདྲ་ཡིན་གྱི་རེད་དེ། ད་གྲོགས་པོ་མང་པོ་ཟིག་ད་ཁོ་ཧ་ཅང་འབྱོར་ཅིང་ ཆི་ཟིག་ཡིན་ན་དར་བའི་གནས་སྐབས་ན། ད་ཁོ་ངོ་སྤྲོད་བྱས་ནས་ཁོ་སྐུ་མདུན་ན་ཡོང་ཁོར་དགའ་དགའ་དུང་དུང་ཡིན་ནས། ཨོ་ཟ་མ་མཉམ་ཟ། སྐད་ཆ་མཉམ་བཤད་དེ་ནས་མང་རེད་ད། ད་ཁོ་ཧ་ཅང་སྡུག་ས་ལྷུང་དུས། ད་དེ་འདྲ་བྱེད་མཁན་ཡོད་ཉུང་ཉུང་ཡིན་ནི་རེད། ད་སྐྱེ་བོ་ཕལ་བ། གྲོགས་པོ་ཕལ་བ་གྲོགས་པོ་སྡུག་པོ་སྡུག་པོ་གི་གཤིས་ཀ་ཡིན་ནི་རེད། དེ་གཤིས་ཀ་དེ་ད་ཁོ་སྔ་མོ་དུས་ནས་ཁོ་བོ་ཤེས་པ་ལ་ད་ཁོ་གནའ་ཟིག་ནས་ཤེས་ཟེར་ནས། འོ་དེ་འདྲ་བྲིས་ཡོད་པ་རེད། ད་དགེ་འདུན་ཆོས་འཕེལ་དེ་ལྟར་བཙོན་ཁང་དུ་བཞུགས་པའི་སྐབས་སུ་ད། དང་པོའི་ཐ་ཚོད་ན་ཡང་བཀའ་བློན་ད་ཀ་ཤོད་པ་ལ་སོགས་པས་ཡང་ཧ་ཅང་འདོགས་གཅོད་ནན་མོ་ཡིས་དེ་མོ་བྱས་པ་རེད། རྗེས་སུ་ད་དགེ་འདུན་ཆོས་འཕེལ་བཙོན་ན་བཟུང་ནས་གཟའ་འཁོར་གཉིས་ཙམ་ཟིག་གི་རྗེས་སུ་ཡང་། ད་མི་སྐོར་ཞིག་ལ་ཆེད་དུ་ད་འདྲི་གཅོད་ཡེད་ག་བཞག་པ་རེད། རྫ་སག་རྒྱ་སྟག་པ་ངག་དབང་རྒྱལ་མཚན་ཟེར་གྱི་རེད། དམག་སྤྱི་མཁན་ཆུང་སྐལ་བཟང་ཚུལ་ཁྲིམས། མཁན་ཆུང་ཐུབ་བསྟན་སངས་རྒྱས། རིམ་བཞི་ཟུར་ཁང་ལྷ་དབང་སྟོབས་རྒྱལ་ཟེར་གྱི་རེད། དེ་འདྲའི་མི་བཞི་ལ་དགེ་འདུན་ཆོས་འཕེལ་ལ་ཆེད་དུ་ད་ས་གནས་ཟིག་ག་ལོགས་སུ་ཁྲིད་ཀ་བཞག་ནས་ད་བཀའ་འདྲི་ནན་མོ་འོ་དེ་མོ་ཞུས་པ་རེད། ཐབས་ཞི་དྲག་གི་སྒོ་ནས་ད་དགེ་འདུན་ཆོས་འཕེལ་ཁྱོད་ནག་ཉེས་ཡོད་དམ་མེད་ཟེར་ནས་བཀའ་འདྲི་ཞུས་པ་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་ལ་བཀའ་འདྲི་ཇི་ལྟར་བྱས་ཀྱང་དགེ་འདུན་ཆོས་འཕེལ་གྱིས་ངས་ཆི་ཟིག་རེད་ཟེར་ན། བོད་སྤྱི་ཕན་གྱི་བསམ་བློ་ཞིག་དུས་རྒྱུན་དུ་འཆང་ནས་བོད་སྤྱི་ཕན་ལ་ལས་ཀ་ཟིག་ལས་རྒྱུ་མ་གཏོགས། ངས་དེ་འདྲའི་ལས་ཀ་སྡུག་པོ་རྩ་བ་ཉིད་ནས་ལས་མ་མྱོང་ཟེར་ནས། ད་དགེ་འདུན་ཆོས་འཕེལ་གྱིས་ཁོའི་ཐོག་དང་པོ་འཛིན་བཟུང་ངི་དུས་ཡང་ཁོའི་སྐད་ཆ་དེ་བཤད་པ་ཡིན། ད་ཐེངས་ཡང་དེ་ཡིན་ཟེར་ནས། དགེ་འདུན་ཆོས་འཕེལ་གྱིས་བདེན་པའི་རང་ཚུགས་མ་ཤོར་བར། ཁོ་ལ་ཉེས་མེད་ཀྱི་བཙན་འཛུལ་ཇི་ལྟར་བྱས་རུང་། ཁ་ཁོའི་རང་གཤིས་ལ་འགྱུར་བ་མ་བཏང་། ཁོ་ཆི་ཟིག་ཡིན་ན་བདེན་དོན་གྱི་གནས་ལུགས་མ་ཤོར་ར། ད་དུང་མུ་མཐུད་དུ་མུན་ནག་བཙོན་ཁང་ནང་ནས་བཞུགས་པ་རེད། འོ་ད་དེ་ལྟར་བྱས་ནས་ད་དགེ་འདུན་ཆོས་འཕེལ་དེ་ནས་རྩེ་ཞོལ་བཙོན་ཁང་གི་ནང་ནས། རྩེ་ཞོལ་མ་རེད། སྣང་རྩེ་ཤག་གི་ད་བཙོན་ཁང་དེ་ནས་ཟླ་བདུན་བརྒྱད་ཅིག་ལ་ད་བསྡད་པ་རེད། ད་ཧོར་ཟླ་བཞི་པ་ནས་བཟུང་ནས། ད་ཟླ་བདུན་བརྒྱད་ཅིག་གི་བར་དུ་རྩེ་ཞོལ་བཙོན་ཁང་གི་ནང་ནས་ད་དེ་ལྟར་འདྲི་གཅོད་དང་ལྟ་རྟོག་ནན་མོ་བྱས་ནས། ད་ཁིར་ཚང་རྩེ་ཞོལ་བཙོན་ཁང་གི་ནང་ནས་ཟླ་བ་བདུན་བརྒྱད་ཅིག་གི་བར་དུ་བཞུགས། དེ་མོ་བྱས་པ་རེད། ད་དེ་ནས་རིམ་གྱིས་མར་ར། རྩེ་ཞོལ་ཟེར་གྱི་མ། སྣང་རྩེ་ཤག་གི་བཙོན་ཁང་ནས་བཞུགས་པ་རེད། དེ་ནས་རྗེས་སུ་ད་དེ་ནས་ལོ་གསུམ་ཙམ་ཟིག་གི་ཡན་ལ་རྩེ་ཞོལ་བཙོན་ཁང་གི་ནང་མར། ད་རྩེ་ཞོལ་བཙོན་ཁང་གི་ནང་ཡོང་ནས་དེ་ནས་ལོ་གསུམ་ཙམ་ཟིག་ག་ད་བཞུགས་པ་རེད། ད་ངས་དེ་ནས་པར་རིས་ཟིག་བཏང་ཡོད་པ་དེ་ད་དགེ་འདུན་ཆོས་འཕེལ་ལ་ཉེས་མེད་བཙོན་ཁང་ནང་ནས་ལུས་ལ་ལྕགས་སྒྲོག་བརྒྱབ་ནོ་དེའི་རྣམ་པ་ཙམ་ཟིག་ད་པར་རིས་ལ་མ་བཀོད་བཞག་ནོ་དེ་མོ་ཟིག་རེད། ད་ཐོག་དང་པོ་འཛིན་བཟུང་བྱེད་གི་སྐབས་ན་ད་ཕལ་ཆེར་འདི་མོ་ཟིག་ཡིན་ས་རེད་ཟེར། ད་དེ་ཡང་རི་མོ་གི་ལམ་ནས་བྲིས་བཞག་དེ་མོ་ཟིག་རེད། ད་དེའི་འཕྲོ་ནས་ད་རུང་ཡང་ཆེ་ག་བཤད་དགོས་ཀྱི་ཁ་ཤས་ཟིག་ད་རུང་ལྷག་ཡོད་གི། ད་ནི་ད་དུས་ཚོད་ཀྱི་དབང་གིས་དོ་དགོང་དེ་ཙམ་ཟིག་གི་ཕྱིན་མཚམས་འཇོག་བྱེད། དེ་ནས་ཡང་མུ་མཐུད་དུ་རྣམ་པ་ཚང་མ་ལ་ཞུ་ཡོང་ཟེར་རྒྱུ་དེ་ཡིན། འོ་ཚང་མ་བཀའ་དྲིན་ཆེ། ད་འདིའི་སྐོར་བ་དེ་ཚོ་རྣམ་པ་ཚང་མ་གི་དེ་ཅིག་ཟིན་བྲིས་ད། ད་ང་ཟིན་བྲིས་ཆེ་ཟིག་བྲིས་འོང་རྒྱུ་ཅང་ཡོད་རྒྱུ་མ་རེད། ད་གཙོ་བོ་འབྲེལ་ཡོད་ཀྱི་དཔེ་ཆ་རེ་ཀློག་རྒྱུས་ལོན་འདི་ཡིན་ན་ཧ་ཅང་ཡག་པོ་རེད་བསམ་གི་ཡོད། དེ་རྣམ་པ་ཚང་མས་ཐུགས་ལ་འཛིན་པར་ཞུ། བཀའ་དྲིན་ཆེ།